འོ་ཡ། སློབ་མ་ཚོ། དེ་རིང་ཡང་ངས་ཁྱེད་རང་ཚོར་ཡང་སྒྲུང་ཐུང་ཐུང་སྟབས་བདེ་པོ། འོ་འདི་འདྲ་བཤད་ཀྱིན་ད། ད་བྱས་ན་དེ་རིང་གི་སྒྲུང་འདི་མིང་ལ་ཡང་བྱ་རྒྱལ་རྒྱལ་པོ་བསྟེན་པ། འོ་འདི་རེད་ད། བྱས་ན་ཡག་པོ་ཞིག་གསན་ཤིག་འོ་ཡ་ད་དེ་ཡང་། སྔོན་མ་སྔོན་མ། ཨ་ནི་བྱ་ཐམས་ཅད་འདུས་བྱས། ཨ་ནི་དུས་ནམ་ཞག་རྒྱུན་དུ་ཁོང་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ཁོང་ཚོ་བྱའི་དཀྱིལ་ནས་བྱ་གཅིག་ཡ་རྒྱལ་པོ་ལ་བདམས་ཡག་གི་ཨ་ནི་རྩོད་པ་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། འོ་ཡ། ད་དེ་ནས་ཉི་མ་གཅིག་འདི་ཞོགས་ཀས་ཉི་ནམ་འདི་འདྲའི་གསལ་པོ་ད་ག་རེད་བ། ཨ་ནི་བྱ་གང་ག་ལོག་རེད་བ། ནམ་འཕང་བཅད་བྱས། ཨ་ནི་ས་ཆ་ཞིག་ལ་ཡང་གྲོས་མོལ་བྱེད་ག་འདུག་སེ་ཐོན་འགྲོ་བ་རེད། འོ་ཡ་ད་ཁོང་ཚོ་ས་ཆ་དེ་ལ་འཛོམས། ད་འཛོམས་ནས་བྱ་ཚང་ལོག་གིས་ད་བསམ་བློ་ཞིག་བཏང་། ད་ཁོང་ཚོ་གི་རྒྱལ་པོ་དེ་མིའི་སྐོར་དེ་ལ་ཡང་གྲོས་གླེང་དེ་འགོ་བཙུགས་རེད་བ། འགོ་བཙུགས་དེ་གང་ཨ་ནི་བྱིའུ་ཆུང་ཆུང་ཞིག་གིས་ག་རེ་ལབ་རེད་ཟེར་ན། ད་ང་ཚོ་གི་ཉི་མ་དཀར་པོ་རེད་བ། ཉིན་གུང་ལ་ཡང་ག་རེ་ཡིན་ནའི་མཐོང་ཐུབ་རེད་རེད་བ། ད་ཡིན་ནའི་ལས་མཚན་ནག་གི་ལ་ཡང་ང་ཚོས་དེ་ལྟ་བུ་བྱེད་ཐུབ་མ་རེད་ད། ད་ང་རའི་བསམ་པ་བྱས་པ་ཡིན་ན། ད་བྱ་འུག་པ། འོ་འདི་ང་ཚོ་བྱའི་ཚོགས་ཀྱི་དཀྱིལ་དེ་ལ་ཡང་ཨ་ནི་ཁོ་རང་བརྗིད་ཉམས་ཆེན་པོ་ཡོད་པ་གང་ཞིག་ལ་རེད་བ། ན་མཚན་ནག་གི་ལ་ཕུལ་བ་ཡིན་ནའི་ཨ་ནི་མིག་གསལ་པོ་ཡོད་པ་རེད་བ། ཨ་ནི་ཁོ་རང་གི་མཚན་ནག་གི་ལ་ལས་ཀ་མང་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁོ་རང་ང་ཚོ་གི་རྒྱལ་པོ་ལ་ཡང་བདམས་པ་ཡིན་ན་དེ་འོས་པོ་ཞེ་དྲག་རེད་ཤག་འོ་འདི་འདྲའི་བཤད་པ་རེད། ད་བྱིའུ་དེ་གིས་དེ་འདྲའི་བཤད་པ་ད་ག་ལམ་སེང་ཁྭ་ཏ་གིས་ག་རེ་བཤད་པ་རེད་ཟེར་ན། འོ་ཡ། ད་རྒྱལ་པོ་ཟེར་ཡ་དེ་རེད་བ། བྱ་ཚང་ལོག་ཡ་བརྩི་བཀུར་དང་གུས་བཀུར་ཞུ་ཡ་རེད་བ། ཨ་ནི་ད་དུང་རྒྱལ་པོ་གི་ལས་ཀ་ཟེར་ཡ་དེ་རྩ་བའི་ང་རྒྱལ་དུ་བརྩི་བའི་ད་དེ་འདྲའི་གི་ལས་ཀ་དོན་ཆེན་ཞིག་རེད་ཟེར་བ། ད་ཡིན་ནའི་ལས། འུག་པ་གིས་ཨ་ནི་ཉིན་གུང་ལ་ཡང་དངོས་པོ་གས་ཁུ་ཞིག་མཐོང་མ་རེད། བྱ་དངོས་གས་ཁུ་ཞིག་ཐུབ་མ་རེད། བྱེད་ཐུབ་མ་རེད། རེད་བ། ད་དེ་འདྲའི་ཡིན་པ་སོང་ཙང་ད་བྱ་འུག་པ་གིས་ཟེར་བ་ང་ཚོ་བྱའི་ཚོགས་བྱ་གི་རིགས་འདི་དག་ལ་ཡང་ལས་ཀ་ག་རེ་བྱེད་ཐུབ་རེད། ཨང་དེ་འདྲའི་སྐད་བཤད་འདུག་ག་ཨང་དེ་འདྲའི་བཤད་པ་ད་ག་ཨ་ནི་བྱ་གང་ག་ལོག་ད་ཁྭ་ཏས་བཤད་པའི་སྐད་ཆ་དེ་གོ་བ་ད་ག་ཨ་ནི་གནས་སྐབས་ཤིག་ལ་ཡང་ཁ་ནས་ཚིག་ཅི་ཡང་སྨྲ་ཡ་མེད་པ་རེད་བ། ཨ་ནི་བསམ་བློ་ཁོ་རང་གཏོང་གིན་ཨང་དེ་འདྲའི་བསྡད་པ་རེད། དེ་ནས་ད་དུང་ཁྭ་ཏ་གིས་མུ་མཐུད་དེ་སྐད་ཆ་ག་རེ་བཤད་པ་རེད་ཟེར་ན། ད་འུག་པ་ཟེར་མཁན་གྱི་མིག་གཉིས་རེད་བ་སེར་པོ་ཡོད་པ་གང་ཞིག་ལ་ནམ་རྒྱུན་ནས་སྐད་ཆ་བཤད་དུས་ནས་སྐད་ཆ་སྙན་པོ་མེད་པ། ད་དུང་ཁོང་ཁྲོ་ལངས་པའི་སྐབས་དེ་དུས་ལ་ཡང་དཔེ་འཇིགས་སུ་རུང་ཞེད་སྣང་ཚ་བོ་འོ་འདི་འདྲའི་སྐད་ཆ་ཞིག་ཡོད་རེད། བྱས་ཙང་ད་ལྟས་ངན་བྱ་འདི་འདྲའི་འདྲ་བོ་ཞིག་ད་ང་ཚོ་བྱ་ཚོགས་ཀྱི་རྒྱལ་པོ་ལ་ཡང་བསྐོས་པ་ཡིན་ན། ག་འདྲས་ཡོང་ས་རེད། ད་འདི་འདྲས་ཡོང་གི་མ་རེད་བཤད་འདུག་ག་འོ་འདི་འདྲས་བཤད་དུས་ཙམ་པ་ལ་ཡང་ཨ་ནི་བྱ་ཚོགས་ཀྱི་ད་ཁྭ་ཏས་བཤད་པའི་སྐད་ཆ་དེ་ལ་ཡང་གནས་ལུགས་འདྲ་བོ་རྒྱུ་མཚན་རོ་ཞིག་ཡོད་པ་ཧ་གོ་ཅི་རེད་བ། ཨ་ནི་བྱ་ཐམས་ཅད་ཀྱི་འདོད་པ་རོ་གཅིག་མཐུན་འདྲ་བོ་བྱུང་། ད་འུག་པ་རྒྱལ་པོ་མ་བདམས་པ་རེད། འོ་ཡ། ད་འདུག་བྱས་བྱས། ཨ་ནི་གྲོས་མོལ་དེ་ཚར་བ་ད་གང་། ཨ་ནི་བྱ་གང་ག་ལོག་ཨ་ནི་སོ་སོའི་ཚང་ལ་ཡང་ཕར་ལོག་ཕྱིན་པ་རེད། ད་ཡིན་ནའི་ལས་འུག་པ་ཁོ་རང་གཅིག་པོ་ཨ་ནི་ས་ཆ་དེར་ཡང་བསྡད་བྱས་རེད་བ། ཁོང་ཁྲོ་ཞེ་པོ་ལངས་བྱས། ད་དངོས་གནས་དྲང་གནས་ཁོ་རང་པའི་སེམས་སུ་མ་རུང་བ་བཅངས་མཁན། ང་ལ་བསམ་ངན་བྱེད་མཁན་རེད་བ། འོ་ཁྭ་ཏ་འདི་ད་གཏམ་ངན་པོ་རེད་བ། མང་པོ་འདི་གས་མ་བཤད་པ་ཡིན་མིན་ན། ཕལ་ཆེར་ད་དེ་རིང་ང་བྱ་མང་པོ་དེ་དཀྱིལ་ནས་ང་རྒྱལ་པོ་ལ་ཡང་བསྡད་ཡོད་པ་ཁོ་ཐག་རེད། བསྡད་ཡོད་ཐག་ཆོད་རེད། འདི་འདྲའི་བསམ་བློ་འཁོར་བསྡད་ཡོད་པ་རེད། འོ་ཡ། ད་དེ་ནས་བྱས་ཨ་ནི་འུག་པ་ཁོ་ར་ཕར་ཁོ་རའི་ནང་ལ་ཡང་ཕར་ལོག་ད་ལོག་པ་ཡིན་ནའི་ད་དུང་ཁོང་ཚོས་ཁོ་རང་གི་ཁོང་ཁྲོ་དེ་མ་ཞི་བྱས་རེད་བ། ད་དུང་སེམས་ནང་ལོགས་ལ་ང་རྒྱལ་དང་ཁོང་ཁྲོ་གིས་གང་བྱས། སེམས་ནང་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་ལྟས་ངན་གྱི་ཁྭ་ཏ་ཡོད་རེད་བ། འོ་འདི་གིས་ད་དེ་རིང་བྱ་སྟོབས་ནག་འདི་གས་ཀྱི་དཀྱིལ་ལ་ཡང་ང་ལ་ཡང་སྨད་ར་དེ་འདྲས་བཏང་སོང་ཟེར། ང་ལ་ཡང་སྐད་ཆ་སྡུག་ར་སྡུག་ཚིག་དེ་འདྲས་ལབ་སོང་ཟེར། ད་ངས་ཁོ་བལྟས་ཨ་ཟེར། དུས་ནམ་ཞིག་གི་ཚེ་རེད་བ། ད་ངས་ཉི་མ་གཅིག་ངས་ཏན་ཏན་ངས་བྱ་ཁྭ་ཏ་ལ་ཡང་འཁོན་ལན་མ་སློག་པ་ཡིན་ན། ངའི་མིང་ནས་མ་འབོད་ཨ་ཟེར་བ། ངས་ཁོ་ལ་ཡང་དགྲ་ཤ་མ་ལེན་པ་ཡིན་ན་འགྲིག་མ་སོང་ཟེར། ཁོ་ར་གཅིག་པོ་དེ་འདྲས་ཁས་ལབ་རྒྱག་བསྡད་རེད། ཁོ་ར་གཅིག་པོ་སྐད་ཆ་དེ་འདྲས་བཤད་བསྡད་འདུག་ག་འོ་ཡ། ད་ ད་དུས་དེ་ནས་བཟུང་རེད་བ། བྱ་ཁྭ་ཏ་དང་འུག་པ་གཉིས་རེད་བ། གཅིག་གཅིག་ལ་ཡང་དགྲ་ཆགས། གཅིག་གཅིག་ལ་ཡང་འཁོན་བྱེད་རེད་བ། ཨ་ནི་དུས་ད་ལྟ་ཡང་བྱ་ཁྭ་ཏ་དང་འུག་པ་ཟེར་མཁན་དེ་གའི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། འོ་དེ་བྱས་པས་ད་སྒྲུང་འདི་འདི་འདྲའི་བཤད་ཚར་བྱས། འོ་ཡ། ད་སྒྲུང་འདིའི་ནང་ལོགས་ནས་ད་ང་ཚོ་ལ་ཡང་བསླབ་བྱ་ག་འདྲ་ཞིག་བསྟན་གྱི་འདུག་ལབ་ཡིན་ན། ད་འོག་དེ་ལ་ཡང་ལེགས་བཤད་ཤོ་ལོ་ཀ་གཅིག་འདུག་ག། འོ་ཡ། བྱས་ན་ངས་སྔོན་ལ་ཡང་ལེགས་བཤད་ཤོ་ལོ་ཀ་དེ་མར་གཅིག་ཀློག། ཡག་པོ་བྱས་གཟིགས་ཨ། སྨྲ་གཞན་མཁས་ན་འཚོ་སྲིད་ཀྱི། ཉེས་པའི་ཚིག་སྨྲ་གྲུབ་པ་མེད། ཁ་ཡི་འུག་པ་མ་ཕབ་པས། བསྐལ་པའི་བར་དུ་བསྐྲད་ལ་ལྟོས། འོ་འདི་འདྲ་ཞིག་བྲིས་འདུག་ག། ད་ལེགས་བཤད་འདི་དགོངས་དོན་གཙོ་བོ་ག་རེ་བསྟན་གྱི་འདུག་ཟེར་ན། ད་ནམ་རྒྱུན་ང་རང་ཚོ་ད་གྲི་དང་ཡང་ན་བརྡབ་སྐྱོན་སོགས་བྱུང་དུས་ད་འདི་འདྲའི་སྐབས་སུ་བཟོས་པའི་རྨ་དེ་དག་ལས་རྨ་ཁ་གསོ་ཡག་ཡོད་པ་རེད། རེད་བ། ད་གལ་སྲིད་ནམ་རྒྱུན་དུ་ང་ཚོས་ད་རྨ་ལ་གནོད་པའི་རིགས་ཀྱི་ཟས་རིགས་མི་ཟ་བ་དང་། ཨ་ནི་འཕྲོད་བསྟེན་ཡག་པོ་བྱེད་ཡག། དེ་ལ་ཕན་པའི་རྨ་སྨན་སོགས་བྱུག་ཡག། འོ་འདི་འདྲ་བྱས་པ་ཡིན་ན། གང་ལྟར་དུས་ཚོད་མགྱོགས་ལོས་ལ་མ་ལྟོས་པའི་རྨ་ཁ་གསོ་ཡོང་གི་རེད་བ། ད་ཡང་དེ་ལས་ཡང་ལྡོག་སྟེ་ད་གཞན་གྱི་སེམས་ལ་ཕོག་པའི་ཚིག་ཡོད་རེད་བ། ད་སྐད་ཆ་ཡོད་རེད་བ། དེ་འདྲས་ཀྱིས་བཟོས་པའི་ད་སེམས་ཀྱི་རྨ་ཁ་ཅིག་ཡོད་རེད་བ། དེ་རྨ་སྨན་སོགས་ད་ག་རེ་བྱུགས་ནའི་ལས་རྨ་ཁ་ནམ་ཡང་འཚོ་ཐུབ་ཡག་ཡོད་མ་རེད། ད་འཚོ་ཟེར་ན་རྨ་ཁ་གསོ་བའི་སྐད་ཆ་རེད་བ། འོ་དེ་བཞིན་དུ་སྒྲུང་དེའི་ནང་ལོགས་ལ་ཡང་བྱ་ཁྭ་ཏས་འུག་པ་དམའ་འབེབས་དང་མཐོང་ཆུང་ཞེ་པོ་ཅིག་བྱས་འདུག་ག། འོ་དེ་འདྲས་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ད་འུག་པའི་སེམས་ལ་ཡང་རྨ་ཁ་ཆེན་པོ་བཟོས་བྱས། འོ་ཡ། འོ་དེ་བྱས་པས་ཨ་ནི་བྱ་ཁྭ་ཏ་དང་འུག་པའི་བར་དགྲར་གྱུར་པ་རེད། འོ་འདི་རེད།